རྣམ་པ་དེ་ཨོ་རྒྱན་གུ་རུ་པདྨ་འབྱུང་གནས་ཡིན་པ་དང་། ངོ་བོ་རྩ་བའི་བླ་མ་ཡིན་པ་དེ་རང་གི་ཡིད་ངོར་དེ་གི་ནས་དེ་ཁྲ་ལམ་མེར་ཤར་ཁ་བཅུག་བསྡད་དེ། དེའི་མདུན་འདི་ལ་ཡར་རང་གི་དེ་གི་གསོལ་བ་བཏབ། དེ་གི་དད་པ་དང་མོས་གུས་བྱེད། དེ་གི་གསོལ་བ་བཏབ། ཡིད་ཆེས་ཤེས་ཀྱི་དད་པ་མོས་གུས་བྱེད་པའི་དེ་གི་ནས་དེ་རྐྱེན་གྱིས། དེ་གི་བླ་མའི་དཔྲལ་བ་ལས་འོད་ཟེར་དཀར་པོ་དེ་ལས་ཨོཾ་དཀར་པོ་དེ་འཕྲོས་ནས་རང་གི་དཔྲལ་བར་ཐིམ། རང་གི་ལུས་ཀྱི་སྡིག་སྒྲིབ། ངག་གི་སྡིག་སྒྲིབ། ཡིད་ཀྱི་སྡིག་སྒྲིབ། གསུམ་གྱི་ནང་གི་དེ་གི་ལུས་ཀྱི་སྡིག་སྒྲིབ། འདོད་ཆགས་དང་ཞེ་སྡང་དང་གཏི་མུག་གསུམ་གྱིས་ཀུན་ནས་བསླངས་པའི་སྲོག་གཅོད་པ་དང་མ་བྱིན་པ་ལེན་པ་དང་མི་ཚངས་པ་སྤྱོད་པ་གསུམ་གྱི་སྡིག་སྒྲིབ་བག་ཆགས་དང་བཅས་པ་ཐམས་ཅད་དུ་དག་ཐབས་གསུམ་དུ། དེ་གི་ནི་དེ་རང་གི་ལུས་ཀྱི་རྩ་བའི་སྒྲིབ་པ་དག། ལུས་སྤྲུལ་སྐུ། དེ་གི་ནི་དེ་ཐོབ་བྱེད་ཀྱི་ས་བོན་དུ་རང་གི་རྒྱུད་ལ་བཞག་ད་དེ། དེ་གི་བུམ་དབང་དུ་ཐོབ་ཐབས་གསུམ། བུམ་པའི་དབང་དུ་ཐོབ་ཐབས་གསུམ་དགོས་ནི་རེད་ཨ། ཁོ་ན་ད་དེ་འདྲའི་དགོས་བསམ་ན་བསམ་ནི་རེད། དེའི་འཕྲོ་ལ་བླ་མའི་མགྲིན་པ་ནས་ཡི་གེ་ཨ་དམར་པོ་ལས། དེ་གི་འོད་ཟེར་དམར་པོ་དེ་འཕྲོས་ནས་རང་གི་མགྲིན་པ་ལ་ཐིམ། ངག་གི་སྡིག་སྒྲིབ། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་ཀུན་ནས་བསླངས་པའི་རྫུན་དང་ཕྲ་མ་དང་ཚིག་རྩུབ། ངག་འཁྱལ། ངག་གི་ནི་དེ་སྡིག་སྒྲིབ་བག་ཆགས་དང་བཅས་པ་ཐམས་ཅད་དེ་དག་ཐབས། དེ་གི་ནི་དེ་རླུང་གི་སྡིག་སྒྲིབ་དེ་དག་ཐབས་གསུམ། རླུང་གི་སྒྲིབ་པ་དེ་དག་ཐབས་གསུམ། དེ་གི་ངག་ལོངས་སྐུ་ཐོབ་བྱེད་ཀྱི་ས་བོན་དུ་རྒྱུད་ལ་བཞག་ཐབས་གསུམ། དེ་གི་གསང་དབང་དུ་ཐོབ་ཐབས་གསུམ། ཁོ་གི་ན་དེ་གི་གསང་དབང་དུ་ཐོབ་ཐབས་གསུམ། དེ་གི་དེའི་འཕྲོ་ལ་བླ་མའི་ཐུགས་ཀར་ནས་ཡི་གེ་དེ་གི་ཧཱུྃ་སྔོན་པོ་ལས་དེ་གི་འོད་ཟེར་སྔོན་པོ་དེ་འཕྲོས་ད་དེ་རང་གི་སྙིང་ཁ་ལ་ཐིམ། རང་གི་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་ཀུན་ནས་བསླངས་པའི་ཡིད་ཀྱི་མི་དགེ་བ། བརྣབ་སེམས་དང་གནོད་སེམས་དང་ལོག་ལྟ་གསུམ་གྱི་སྡིག་སྒྲིབ་བག་ཆགས་དང་བཅས་པ་ཐམས་ཅད་དག་ནས། དེ་གི་ནི་དེ་སེམས་ཡིད་ཀྱི་སྡིག་སྒྲིབ་དེ་དག་ཐབས་གསུམ། ཡིད་ཀྱི་སྒྲིབ་པ་ཟེར་དགོས་ནི་དེ་ལྟ་བུ་དག་ཐབས་གསུམ། དེ་གི་ནི་སེམས་ཆོས་ཀྱི་སྐུར་ཐོབ་བྱེད་ཀྱི་ས་བོན་དུ་བཞག་ཐབས་གསུམ། དེ་གི་ཤེས་རབ་ཡེ་ཤེས་ཀྱི་ ཤེས་རབ་ཡེ་ཤེས་ཀྱི་དབང་དེ་ཐོབ་ཐལ་བསམ། དེ་འདྲ་དགོས་ནི་རེད། དེ་གི་ནི་དེ་ཡང་བླ་མའི་དཔྲལ་བ་དང་མགྲིན་པ་ཐུགས་ཀར་ནས་ཡི་གེ་ཨོཾ་ཨཱཿཧཱུྃ་གསུམ། འོད་ཟེར་དཀར་དམར་མཐིང་གསུམ་ཅིག་ཅར་དུ་འཕྲོས་ནས་རང་གི་དཔྲལ་བ་དང་མགྲིན་པ་སྙིང་ག་གསུམ་དེ་ལ་དེ་ཐིམ་ནས། རང་གི་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་ཀུན་ནས་བསླངས་ནི་གི་སྒོ་གསུམ་གྱི་སྡིག་སྒྲིབ་བག་ཆགས་དང་བཅས་པ་ཐམས་ཅད་དེ་ནི་དེ་གི་དག་ནས། དེ་གི་ཉོན་མོངས་པའི་སྒྲིབ་པ། ཤེས་བྱའི་སྒྲིབ་པ། བག་ཆགས་ཀྱི་སྒྲིབ་པ། དེ་གི་ནི་དེ་སྒྲིབ་གཉིས་བག་ཆགས་དང་བཅས་པ་ཐམས་ཅད་དེ་དག་ནས། རང་གི་ལུས་ངག་ཡིད་གསུམ་དེ་རྒྱལ་བའི་སྐུ་གསུང་ཐུགས་གསུམ་ཡེ་ནས་ཡིན་པ་ལ་ཡིན་པ་གང་ནི་དེ་གི་མངོན་དུ་བྱེད་ཐལ་བསམ། དེ་གི་དོན་དམ་ཚིག་གི་དབང་དེ་ཐོབ་ཐལ་བསམ། དེ་རེད། དོན་དམ་ཚིག་གི་དབང་དེ་ཐོབ་ཐལ་བསམ། དེའི་འཕྲོ་ལ་བླ་མ་དེ་ཡང་འོད་ཀྱི་རྣམ་པར་དུ་གྱུར་བསྡད་དེ། དེ་རང་གི་སེམས་དང་བླ་མའི་ཐུགས་གཉིས་ཀ་དེ་དབྱེར་མེད་ཀྱི་ངོ་བོ་དུ་འདྲེས་ཐལ་བསམ་བསྡད། དེའི་ངོ་བོ་དེ་ད་རྒྱུན་སྐྱོང་དུ་འདྲེས་ཐལ་བསམ་གྱི་དེའི་ངོ་བོ་དེ་ན། དེ་གི་ནི་དེ་སེམས་རྣམ་རྟོག་དེ། དེ་གི་ནི་དེ་འདས་པ་གི་རྗེས་མི་གཅོད། མ་འོངས་པ་གི་མདུན་མི་བསུ། ད་ལྟའི་བླ་མ་དང་རང་སེམས་དབྱེར་མེད་ཀྱི་ངོ་བོ་འདྲེས་ཐལ་སྙམ་པ། དེའི་ངོ་བོ་དེའི་སེམས་དེ་ལ་བཅའ་བཅོས་རྒྱ་བསྒྱུར་སྤང་བླང་གང་ཡང་མི་བྱེད་དེ་ཁུར་གི་ངོ་བོ་དེ་ན། ཅི་གནས་སུ་ཧ་ར་ངོ་བོ་དེའི་ཐོག་ཏུ་རྒྱུན་སྐྱོང་བསྡད་དེ་ཅི་གནས་སུ་འདུག་དགོས་ནི་རེད། ད་དེའི་མིང་དེ་ལ་ད་བླ་མ་ལ་གསོལ་བ་བཏབ། དབང་བཞི་ལེན། ཐུགས་ཡིད་བསྲེ་ཟེར་རྒྱུ། སྣང་གྲགས་བརྡ་ཡི་བླ་མ་དེ་སྤྱི་བོར་དུ་བསྒོམ་བསྡད་དེ། དེ་གི་ནི་དེ་ཕྱི་ལྟར་དུ་བླ་མའི་རྣལ་འབྱོར་སྒྲུབ་པ་ཉམས་ལེན་དེ་ལྟ་བུ་བྱེད་དགོས་ནི་དེ་རེད།